སློབ་མ་བསྟན་འཛིན་དཔལ་མོ་ལགས་འདུ་ཚོགས་སུ་བཞེངས་ནས་རང་གི་གཏམ་བཤད་གནང་རོགས། རྣམ་ལྷན་རྒྱས་སྐུ་ཁམས་བཟང་། ཨི་ལོན་མཱ་སི་ནི་རང་ཆས་རླངས་འཁོར་གསར་གཏོད་བྱེད་མཁན་གྱི་མཁས་པ་ཞིག་ཡིན་པ་ཚང་མས་ཤེས་གསལ་རེད། ཁོང་གིས་ང་ཚོས་ངེས་པར་དུ་མིས་བཟོས་རིག་ནུས་ཀྱི་ཚན་འཕྲུལ་ལ་དོགས་ཟོན་བྱེད་དགོས། གལ་སྲིད་དུས་རབས་འདི་ལ་འགྲོ་བ་མིའི་རིགས་ཀྱི་འཚོ་ཐབས་དང་བདེ་འཇགས་ལ་ཉེན་ཁ་ཆེ་ཤོས་བཟོ་གི་དེ་སུ་རེད་ཟེར་ན། ཏན་ཏན་མིས་བཟོས་རིག་ནུས་འདི་རེད། མི་ཚོས་ཞྭ་མཆོང་མ་བརྒྱབ་སྔོན་ནས་རྒྱལ་སྤྱིའི་སྒྲིག་སྲོལ་ལམ་ལུགས་ཤིག་གི་དོ་སྣང་ཤུགས་ཆེ་བྱེད་དགོས། དེ་མིན་ན་མིས་བཟོས་རིག་ནུས་ཀྱི་ཞོར་ལ་འདྲེ་སྲིན་གྱི་རྣམ་ཤེས་བཀུག་པ་ནང་བཞིན་མཇུག་འབྲས་ངན་པ་ཐོན་སྲིད་ཀྱི་རེད་ཅེས་གསུངས། ཡང་ཁོང་གིས་མིས་བཟོས་རིག་ནུས་འབྱུང་འགྱུར་མིའི་ལས་གནས་དང་ལྟོ་ཕོགས་རྩ་མེད་གཏོང་སྲིད། སྐབས་དེ་དུས་མི་གཟུགས་འཕྲུལ་ཆས་ཀྱིས་མི་རྣམས་ཀྱི་རྒྱུ་ཆ་མཁོ་འདོན་དང་ཞབས་ཞུའི་ལས་ཚབ་བྱེད་དུས། ལས་ཚབ་ཡང་སྤྲོ་སྣང་གི་ཚུལ་ཙམ་ལས་འཚོ་ཐབས་ཀྱི་ངོ་བོ་ཞིག་ལ་གནས་ཀྱི་མ་རེད་ཅེས་གསུངས། ལྷན་རྒྱས་ཚོ། གལ་སྲིད་ཁོང་ལྟ་བུའི་ཚན་འཕྲུལ་ཁེ་ལས་ནང་མ་འཇོག་བྱེད་མཁན་གྲགས་ཅན་ཁེ་ལས་པ་ཞིག་གིས་ཛ་དྲག་གི་བཀའ་མོལ་དེ་འདྲས་གསུང་གི་ཡོད་ན། མིས་བཟོས་རིག་ནུས་ཀྱི་གོང་འཕེལ་ཡོད་ཚད་དེ་དུས་རབས་དེའི་མི་རྣམས་ཀྱི་འཇིགས་སྣང་ཆེ་ཤོས་བྱེད་ས་ཞིག་མ་རེད་དམ། མིས་བཟོས་རིག་ནུས་ནི་མིས་བཟོས་པའི་ཚན་འཕྲུལ་ཙམ་ཞིག་ཡིན་པས། དེ་ལ་མིའི་ཚོར་ཤེས་དང་འཆར་ཡན་གསར་གཏོད་ཀྱི་རང་འགུལ་ནུས་པ་ཞིག་མེད། དེའི་ནང་གི་ཐོན་རྫས་ཚང་མ་སྔར་ཡོད་ཚན་རྩལ་ཞིབ་འཇུག་གི་བདེན་དྲང་དང་རིག་ནུས་མཉམ་འདྲེས་ཀྱི་ཐོན་གསར་འབྲས་བུ་ཞིག་ཡིན་པས། དེ་མིའི་ཀླད་ཤེས་ནུས་པ་དང་འགྲན་ཟླ་མི་ཆོག་ཅིང་མཐའ་གཅིག་ཏུ་ཡིད་ཆེས་དང་བློ་གཏད་བཅོལ་རུང་བ་ཞིག་མིན། འོན་ཀྱང་དུས་རབས་དེའི་ནང་ང་ཚོས་འཇིགས་སྣང་ཆེ་ཤོས་བྱེད་ས་ནི་མིའི་ལས་རིགས་དང་ལྟོ་ཕོགས་ཀྱི་གནད་དོན་དེ་ཡིན། མིས་བཟོས་རིག་ནུས་དང་རང་ཆས་འཕྲུལ་འཁོར་གྱིས་མིའི་ལས་ཞུགས་ལ་དངོས་གནས་ཉེན་ཚབས་ཆེན་པོ་བཟོས་ཡོད། དམིགས་བསལ་བཟོ་སྐྲུན་ལྟེ་གནས་ཀྱི་ལས་རིགས་ཁག་ནི་བསྐྱར་ལྡབ་ལས་སྲོལ་ཞིག་ཡིན་པ་སོང་ཙང་། དངོས་ཟོག་ཐོན་སྐྱེད་ནས་འཛད་སྤྱོད་པའི་ཞབས་ཞུའི་བར་ཚུན་ཆད་ཀྱི་ལས་རིགས་ཡོད་དོ་ཅོག་རང་ཆས་འཕྲུལ་འཁོར་གྱིས་བྱས་ན་མི་འབོར་ཇི་ཙམ་ཞིག་ལས་མེད་དུ་འགྱུར་གྱི་མ་རེད་དམ། ཁོ་ཚོའི་ཉིན་རེའི་འཚོ་བའི་གནད་དོན་དེ་སུས་ཐག་གཅོད་ཐུབ་ཀྱི་རེད། གལ་སྲིད་གནད་དོན་དེ་སྟངས་འཛིན་ནན་པོ་མ་ཐུབ་ན་སྤྱི་ཚོགས་ཁྲོད་གནས་བབ་དོ་མཉམ་མེད་པའི་སྣང་ཚུལ་དེ་བས་ཚབས་ཆེ་རུ་འགྲོ་རྒྱུ་ཉག་གཅིག་རེད། ལོ་འགའི་འཕེལ་རིམ་ནང་འཕྲུལ་ཆས་གོང་འཕེལ་འགྲོ་བའི་བརྒྱུད་རིམ་གྱིས་མི་རྣམས་ལ་ལས་རིགས་གསར་པ་གྲངས་ལས་འདས་པ་མཁོ་འདོན་བྱས་ཡོད་རེད། འོན་ཀྱང་མིས་བཟོས་རིག་ནུས་ཀྱིས་མིའི་ལས་གནས་དང་ལྟོ་ཕོགས་ལ་དོགས་ཟོན་གྱི་ཉེན་བརྡ་ཞིག་བསྐུལ་ཡོད། འཛམ་གླིང་དཔལ་འབྱོར་ལྷན་ཚོགས་ཀྱི་སྙན་ཐོའི་ནང་གསལ་ལྟར་ན། སྤྱི་ལོ་2025ཟེར་དུས་མི་འབོར་གྲངས་ས་ཡ་85ལས་གནས་ཤོར་སྲིད་ཅེས་བཀོད་འདུག་དེའི་ནང་གི་མིས་བཟོས་རིག་ནུས་ཀྱི་ཐོན་རྫས་མ་ལག་ཅེ་ཇི་པི་ཊི་ཡིས་ཆེད་ལས་མི་སྣའི་10ལས་ཚོད་དུས་གཅིག་གི་ནང་སྒྲུབ་ཐུབ་པའི་ནུས་རྩལ་ལྡན། ཅེ་ཇི་པི་ཊི་ནི་མིའི་རང་བཞིན་གྱི་སྐད་བརྡ་རིག་པའི་བཀོལ་སྤྱོད་ལ་བརྟེན་ནས་ཁྱེད་ལ་ཡིག་ངག་ཟུང་འབྲེལ་ཐོག་ཞིབ་ཕྲའི་བརྡ་ལན་མཁོ་སྤྲོད་ཐུབ་པའི་རྩིས་རིག་སྒྲིག་རིམ་ཞིག་ཡིན། སྒྲིག་རིམ་འདིའི་བསྐྱར་ལྡབ་ཁྱབ་ཁོངས་ལས་རིགས་ཁག་དཔེར་ན། གཞི་རྩའི་བརྡ་དྲ་དབྱེ་ཞིབ་པ་དང་། དགེ་རྒན། སྤྱི་ཚོགས་དྲ་རྒྱའི་ནང་དོན་རྩོམ་པ་པོ། དྲ་ཐོག་ཚོང་ལས་ཞབས་ཞུ་བ་སོགས་མང་དག་ཅིག་གི་ལས་གནས་ལ་ཉེན་ཁ་ཚབས་ཆེན་བཏང་ཡོད། ཐོན་རྫས་བཟོ་གྲྭ་ཕལ་ཆེར་མིས་བཟོས་རིག་ནུས་ཀྱི་རང་ཆས་ནུས་པར་བརྟེན་ནས་ཐོན་རྫས་སྤུས་ཚད་དང་ཁྱད་འཕགས་དོན་གཉེར་བྱེད་བཞིན་ཡོད་པས། དུས་ཡུན་རིང་པོ་མ་འགོར་རྒྱལ་ཁབ་ཡུལ་གྲུ་ཁག་སོ་སོ་ནས་ལས་མེད་ཀྱི་འཕེལ་ཚད་རིམ་པ་དེ་ཚོད་དཔག་བྱས་པ་ལས་ཤུགས་ཆེ་བ་ཐོན། གཤམ་ལ་ངས་མིས་བཟོས་རིག་ནུས་ཀྱི་འཕེལ་རིམ་ལ་བརྟེན་ནས་ལས་ཤོར་གྱི་ཉེན་ཁ་འཕྲད་སྲིད་པའི་ལས་རིགས་ཁག་ཅིག་དཔེ་མཚོན་གྱི་ཚུལ་དུ་ཞུས་ན། ཚོང་དོན་ཞབས་ཞུའི་སྡེ་ཚན་གྱི་ནང་མིས་བཟོས་རིག་ནུས་ཀྱི་སྒུལ་ཤུགས་ལ་བརྟེན་ནས་འགྱུར་ལྡོག་ཆེན་པོ་འགྲོ་བཞིན། འཕྲུལ་ཆས་དེ་དག་གིས་མི་ཚབ་བྱས་ཏེ་སྐྱེལ་སྲུང་གཉིས་ཀའི་ཐོག་ནས་དུས་ཡུན་ཆུ་ཚོད་24རེར་འཛད་སྤྱོད་པའི་དོགས་འདྲི་དང་མཐུན་འགྱུར་ཞབས་ཞུ་དང་ལེན་བྱེད་ཐུབ་པ་མ་ཟད། སྔར་གྱི་ཞབས་ཞུ་སྒྲིག་སྲོལ་ལ་འཕོ་འགྱུར་བྱས་ནས་གློག་འཕྲིན་ཁ་པར་ཞབས་ཞུའི་ལྟེ་གནས་མང་པོ་ཞིག་དེང་སང་སྒོ་རྒྱག་རྒྱུའི་དུས་མཚམས་སུ་སླེབས་ཡོད། ཐོན་སྐྱེད་སྡེ་ཚན་གྱི་ནང་མིས་བཟོས་རིག་ནུས་ཀྱི་ནུས་སྟོབས་ལྡན་པའི་མི་གཟུགས་འཕྲུལ་ཆས་ནི་རང་ཆས་འཕྲུལ་འཁོར་ཞིག་ཡིན། འཕྲུལ་ཆས་དེ་དག་གིས་ཐོན་རྫས་ལྷུ་ལག་སྒྲིག་སྦྱོར་དང་ཐུམ་སྒྲིལ་བྱེད་སྟངས་དེ་མིའི་ལས་རྩལ་གྱི་སྤུས་ཚད་ཚད་གཞི་ལས་བརྒལ་ཞིང་། དམིགས་བསལ་ཐོན་རྫས་འབོར་ཆེན་བཟོ་སྐྲུན་བྱེད་དུས་འགྲོ་གྲོན་ཚད་གཞི་དམའ་ཤོས་ཀྱི་ཐོག་ལས་ཟམ་མི་ཆད་པར་བཀོལ་ཆོག་ཁེ་ཕན་དེ་དག་ལ་བརྟེན་ནས་ཐོན་རྫས་བཟོ་སྐྲུན་དང་ལྷུ་ལག་སྒྲིག་སྦྱོར་ཚང་མ་རང་ཆས་འཕྲུལ་འཁོར་གྱིས་བྱས་ཏེ། མིའི་ལས་ཞུགས་དང་ལྟོ་ཕོགས་ལ་ཛ་དྲག་གི་ཉེན་བརྡ་ཞིག་བཏང་ཡོད། རྣམ་ལྷན་རྒྱས། ང་ཡང་ད་དུང་རྒྱུ་མཚན་མང་དག་ཅིག་ཞུ་དགོས་ཡོད་ཀྱང་དུས་བཀག་འགྲེམས་པོ་རྡུང་ཆོག་ཆོག་དེ་ཙང་མཚམས་འཇོག་མ་བྱེད་ཀ་མེད་དུ་གྱུར་བྱུང་། ཁྱེད་ཚོས་མཁྱེན་གྱི་ཡོད་པའི་PwC གིས་སྔོན་དཔག་བྱས་པ་ལ་གཞིགས་ན། སྤྱི་ལོ་2030སླེབས་དུས་ལས་རིགས་བརྒྱ་ཆ་30ཐམ་པ་མིས་བཟོས་རིག་ནུས་ཀྱི་རང་ཆས་ནུས་པའི་ངོ་བོར་འགྱུར་འགྲོ་ཡོད་ཅེས་སྔོན་དཔག་བྱས་འདུག་གལ་སྲིད་ད་ལྟ་ནས་ང་ཚོས་དུས་རབས་ཀྱི་འགྱུར་འགྲོས་དང་བསྟུན་ནས་མིས་བཟོས་རིག་ནུས་ཀྱི་ཚན་འཕྲུལ་འཕེལ་རྒྱས་ལ་འགྲན་ཟླ་མ་བྱུང་ན། གོམས་འདྲིས་ཐུབ་ཐབས་མ་བྱས་ན། མ་འོངས་པར་ཤེས་ཚད་ལག་ཁྱེར་མཐོ་པོ་དང་གྲགས་ཅན་མཐོ་སློབ་ནས་ཐོན་པའི་ཕུལ་བྱུང་སློབ་མ་ཞིག་ན་རང་གི་ལྟོ་གོས་ཡང་འཁྱོལ་ཐུབ་ཨེ་ཡོང་སྙམ་པའི་སེམས་འཚབ་འབྱུང་གི་འདུག་གང་ལྟར་མཐའ་མཇུག་ཏུ་ལས་ཞུགས་ཀྱི་དཀའ་ངལ་འཕྲད་ས་འདི་ང་དང་ཁྱེད་འདྲ་བའི་མི་རབས་གསར་པ་ཚོ་རེད་ཅེས་དངངས་འཚབ་ཆེན་པོའི་ཐོག་ནས་ཞུ་གི་ཡོད། ཚང་མས་ཡིད་གཟབ་གནང་རོགས། བཀའ་དྲིན་ཆེ། སློབ་མ་བསྟན་འཛིན་དཔལ་མོ་ལགས་ཐུགས་རྗེ་ཆེ། དེ་རྗེས་གོམ་པ་བོད་ཁྱིམ་གྱི་སློབ་མ་བསོད་ནམས་དབྱངས་ཅན་ལགས་དགའ་བསུ་སུ་བཞེངས་ནས་དྲི་བ་ཅིག་བཏང་རོགས། ངེད་ཀྱི་དྲི་བ་དེ་ག་རེ་ལབ་ན། བཅོས་མའི་རིག་ནུས་ཀྱིས་ཨ་ནི་རྒན་ལགས་ཀྱི་ཚབ་དང་ཨ་ནི་སྨན་པ་ཚབ་ལ་ཨ་ནི་ལས་ཀ་དང་ཨ་འདྲས་བྱེད་ཐུབ་ཀྱི་རེད། ཕྲུ་གུ་ཚོ་ལ་ཡི་གེ་བསླབ་རོགས་དང་ཨ་འདྲས་ད་ང་ཚོ་ལ་བསླབ་པ་བྱེད་དུ་ཕན་ཐོགས་ཀྱི་རེད། ཨ་ནི་འོ་དེ་གནོད་ཀྱི་མི་འདུག་འོ་དེ་ག་འདྲས་ཟེར་ན། མིས་བཟོས་རིག་ནུས་ཀྱིས་མིའི་ཚབ་ལ་ལས་ཀ་དང་འདི་ཚོ་དང་ཚང་མ་བྱེད་ཐུབ་ཡོད་ན། གཞན་མ་མི་མང་འདི་ཚོ་ཁོང་ཚོ་ད་ལས་མེད་དུ་གྱུར་ནས་དགེ་རྒན་དང་ཁོང་ཚོ་ལས་མེད་དུ་གྱུར་ནས་ད་ཁོང་ཚོ་ལྟོ་ཕོགས་རག་གི་མ་རེད། ཁོང་ཚོ་ལྟོ་ཕོགས་མེད་པར་གནས་དུས་སྐབས་སུ་ཁོང་ཚོ་ད་ཚེ་སྲོག་དེ་གལ་ཆེན་པོ་ཡིན་དུས་སྐབས་སུ་ཨ་ནི་ཁོང་ཚོ་གནས་ཐུབ་མ་རེད། འོང་ཕྱིན་ནས་ངས་ད་དུས་ཁོང་ཚོ་དེ་ལས་ཚབ་བྱས་ན་ཡག་པོ་མི་འདུག་རྣམ་པ་གཉིས་ལ་ཐུགས་རྗེ་ཆེ། དེ་རྗེས་མི་རིགས།